Hari ini aku masih di Wisma Atlet. ང་ཚོ་ད་དུང་ཡང་ཟུར་བཀག་བྱས་ཏེ་གནས་ཡོད། ནད་གཞི་དྲག་སྐྱེད་བྱུང་ཡོད་མེད་བརྟག་དཔྱད་བྱེད་གྲབས་ཡོད། ཝི་ནི་ཡ་ས་ལ་ཡི་དང་ཁོ་མོའི་བུ་སྤུན་ལོ་ན་5་ཡིན་པ་ཊི་ཊིས་གཉིས་རྒྱལ་ས་ཇ་ཀར་ཏ་ནང་གི་ཏོག་དབྱིབས་ནད་པའི་སྨན་ཁང་ནང་གཟའ་འཁོར་གཉིས་ཙམ་ཟུར་བཀག་བྱས་ཏེ་གནས་དགོས་པ་བྱུང་ཡོད་པ་རེད། Pertama anak saya demam. ཉིན་གཅིག་ངའི་བུ་ཊི་ཊིས་ལ་ཚ་བ་འབར་བ་དང་མཚན་ལ་འདར་སིག་བརྒྱབ་པ་སོགས་བྱུང་སོང་། ཉིན་རྗེས་མ་དེ་རང་ལ་ང་རང་དང་ངའི་བུ་མོ་ལ་ཡང་ནད་རྟགས་ཐོན་སོང་། དེ་ནས་ང་ཚོའི་མིད་པ་བདེ་བོ་མེད་པ་ཆགས་སོང་། གཟའ་འཁོར་གཅིག་གི་རྗེས་སུ་དྲི་མ་ག་ཡག་གི་ཚོར་བ་དེ་ཡང་མེད་པ་ཆགས་སོང་། དེ་ནས་ས་ལ་ཡི་ཡིས་ཁོང་དང་ཁོ་མོའི་བུ་ཕྲུག་ཚོར་བརྟག་དཔྱད་བྱས་ཡོད་པ་དང་། ཁོང་གསུམ་ཀ་ལ་ཐོག་མ་རྒྱ་གར་ནས་མཆེད་པའི་ནད་དུག་རིགས་གསར་བ་ཌེལ་ཊ་ཞེས་པ་དེ་འགོས་ཡོད་པ་ངོ་ཐག་ཆོད་ཡོད་པ་རེད། དེ་ནས་ཁོང་དང་ཁོ་མོའི་བུ་ཕྲུག་གཉིས་གཞུང་གིས་གོ་སྒྲིག་བྱས་པའི་ཟུར་བཀག་སྨན་ཁང་ནང་གནས་སྐྱོད་བྱ་རྒྱུའི་ཐག་གཅོད་བྱས་ཡོད་པ་རེད། ཏོག་དབྱིབས་ནད་འབུ་ཚོའི་མཉམ་དུ་གནས་དགོས་པ་བྱུང་བ་དེར་ངོས་རང་ལ་ངོ་ཚ་སྐྱེ་གི་འདུག་ང་འདི་ལ་ག་འདྲ་བྱས་ཏེ་སླེབས་ཡོད་པའི་ཐད་རང་ཉིད་ལ་སྐབས་རེ་དྲི་བ་བཏང་དགོས་པ་ཡང་བྱུང་གི་འདུག་སྔོན་འགོག་གི་ཐབས་ལམ་ཁག་ཧ་ཅང་དོ་ནན་བྱས་ཏེ་ལག་བསྟར་བྱས་པ་ཡིན། གནས་སྟངས་འདིས་རང་ཉིད་ལ་སེམས་སྡུག་ཡོང་གི་འདུག་ཟུར་བཀག་སྡོད་རིང་ལ་ཁོ་མོའི་བུ་ཕྲུག་ཚོ་གངས་སྐྱིད་ཀྱི་ཡོང་ཐབས་ཆེད་དུ་ཁོང་གི་བུ་ཕྲུག་ཚོའི་རྩེད་ཆས་ཁག་འདིར་འཁྱེར་ཡོང་ཡོད་ཅེས་ཁོང་གིས་མུ་མཐུད་འགྲེལ་བརྗོད་བྱས་འདུག Ada skuter, ada ང་འདི་ལ་ཡོང་བའི་སྐབས་སུ་བུ་ཕྲུག་ཚོའི་རྩེད་ཆས་མོ་ཊ་དང་སྦག་སྦག་རྐང་འཁོར་སོགས་ཧ་ཅང་མང་པོ་འཁྱེར་ཡོང་ཡོད། ཨིན་ཌོ་ནེ་ཤི་ཡ་ནང་གི་སྨན་པ་ཚོས་གསུངས་དོན་ལ། ཡུལ་དེའི་ནང་བུ་ཕྲུག་ལོ་ཆུང་ཧ་ཅང་མང་པོར་ནད་དུག་འགོས་ཁྱབ་འགྲོ་བཞིན་ཡོད་པ་དང་། ཡུལ་དེའི་བྱིས་པའི་སྨན་པ་མཐུན་ཚོགས་ཀྱིས་གསུངས་དོན་ལ། ནད་དུག་འགོས་པའི་བྱིས་པའི་གྲངས་འབོར་དེ་ཡུལ་དེའི་ནད་པ་ཁྱོན་ཡོངས་ཀྱི་ནང་ནས་12.5་ཟིན་བཞིན་ཡོད་པ་རེད། Artinya, འདིའི་གོ་དོན་ནི་ཨིན་ཌོ་ནེ་ཤི་ཡ་ནང་གི་ཏོག་དབྱིབས་ནད་པ་བརྒྱད་ནང་ནས་གཅིག་བྱིས་པ་ཆགས་ཀྱི་ཡོད་པ་དང་། ང་ཚོའི་གྲངས་ཐོ་ཁག་ལ་གཞིགས་ན། འདས་གྲོངས་གྱུར་བའི་ཁོངས་ནས་3་ནས་5་ཙམ་ཞིག་བྱིས་པ་ཆགས་ཀྱི་ཡོད་པ་གསལ་གྱི་འདུག་འདི་ནི་འཛམ་གླིང་སྤྱིའི་ནང་གི་གྲངས་ཀ་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། འཕྲོད་བསྟེན་མཁས་པ་ཚོས་གསུངས་དོན་ལ། ཌེལ་ཊ་ཞེས་པའི་ནད་དུག་རིགས་གསར་བ་འདི་དང་། ཡུལ་དེ་ནང་ནད་གཞི་སྔོན་འགོག་གི་ལས་དོན་ཁག་ལྷུག་ཡངས་པོ་བཞག་པ་སོགས་ལ་བརྟེན་ནས། ནད་རླབས་གསར་བ་དེ་བྱུང་བཞིན་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་དང་། གཞུང་འབྲེལ་གྲངས་ཐོ་ལྟར་ན། ཟླ་བ་འདིའི་ཕྱི་ཚེས་25་བར་ཉིན་རེར་ཆ་སྙོམས་མི་མང་15000་ཙམ་ལ་ནད་དུག་འགོས་བཞིན་ཡོད་པ་དང་། ད་ལྟའི་ཆར་ཕྲུ་གུ་ཚོ་ནང་ཁྱིམ་ལ་ཉར་དགོས་པ། ཡུལ་དེའི་ཕྲུ་གུའི་སྨན་པ་ཚོས་ཕ་མ་ཚོ་ལ་སློབ་སྟོན་བྱེད་བཞིན་ཡོད་པ་རེད། ལོ་ན་1་ནས་18་བར་གྱི་ཕྲུ་གུའི་བྱེད་སྒོ་ཡོངས་རྫོགས་ནང་ཁྱིམ་རང་ལ་བྱས་ན་ལེགས་པ་ཡོད་པ་རེད། རི་ན་ཏྲ་དང་ཁོ་མོའི་བུ་ཕྲུག་ཚོ་ནང་ཁྱིམ་ལ་ཕྱིར་ལོག་བྱེད་དུ་བཅུག་པ་དེར་ཁོང་ལ་དགའ་ཚོར་ཆེན་པོ་བྱུང་བཞིན་ཡོད་པ་རེད།